རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་དང་པོའི་ཚེས་1་དང་ཕྱི་ཟླ་3་པའི་ཚེས་3་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་ནི་བོད་ཀྱི་ལོ་གསར་ཚེས་པ་1་ཡིན་པ་དང་། འཛམ་གླིང་གང་སར་བཞུགས་པའི་བོད་མི་ཚོས་ལོ་གསར་སྲུང་བརྩི་ཞུ་བཞིན་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལར་ཡང་བོད་ཀྱི་མཛད་གཙོ་རྣམ་པ་ཚོས་ལོ་གསར་སྲུང་བརྩི་ཞུས་གནང་འདུག། དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་ཡང་སྟེང་དུ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ་རྣམས་ནས་ལོ་གསར་ཚེས་1་གྱི་ཚེས་གཏོར་ཆོ་ག་དང་འབྲེལ་གཞུང་འབྲེལ་མཛད་སྒོ་གནང་ཡོད་པ་རེད་འདུག། ལྷག་པར་དུ་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་འདི་བཞིན་འདས་པའི་ལོ་གཉིས་རིང་ཏོག་དབྱིབས་ཀྱི་ནད་ཡམས་ཀྱི་རྐྱེན་པས་མང་ཚོགས་ནས་མཇལ་རྒྱུའི་གོ་སྐབས་བྱུང་མེད་པ་དང་། ད་ཆ་སྒོ་ཕྱེ་བར་དད་ལྡན་པ་མང་པོས་འཚང་ཁ་ཤིག་ཤིག་ངང་བཅར་ཏེ་དགའ་མོས་གནང་གི་ཡོད་པ་རེད་འདུག། དེ་བཞིན་དུ་འཛམ་གླིང་གང་སར་བཞུགས་པའི་བོད་མི་ཚོས་ཀྱང་རང་རང་གི་ཁུལ་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་པའི་འདྲ་པར་དང་བརྙན་པར་ཁག་སྤྱི་ཚོགས་དྲ་རྒྱའི་ནང་མཇལ་རྒྱུ་འདུག། ཡང་རྒྱ་གར་གྱི་ཆབ་སྲིད་མི་སྣ་ཁག་ཅིག་དང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གོ་ཝན་མཆོག་ནས་བོད་མི་ཚོར་ལོ་གསར་ལ་དམིགས་བསལ་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་དེ་གཟིགས་རོགས་གནང་། རྒྱ་གར་གྱི་ཆབ་སྲིད་མི་སྣ་ཁག་ཅིག་ནས་བོད་མི་ཚོར་ལོ་གསར་ལ་དགའ་བསུ་ཞུས་ཡོད་པའི་ནང་། ཨ་རུ་ན་ཅལ་པྲ་དེཤ་གི་བློན་ཆེན་པད་མ་མཁའ་འགྲོ་མཆོག་དང་། ཧི་མ་ཅལ་མངའ་སྡེའི་བློན་ཆེན་ཇེ་རམ་ཐ་ཀུར་མཆོག། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སུ་ཇིད་ཀུ་མར་མཆོག། རྒྱ་གར་གྱི་ཆབ་སྲིད་པ་རམ་མ་དེབ་མཆོག། རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ལ་སོགས་པ་རེད་འདུག། ལྷག་པར་དུ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་གྲགས་ཅན་དང་བོད་ཀྱི་གྲོགས་པོ་སྐུ་ཞབས་ཇིམ་མེག་གོ་ཝན་མཆོག་ནས་བོད་མི་ཚོར་ལོ་གསར་ལ་དམིགས་བསལ་གྱི་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་ནང་། ཨ་རི་དང་ནུབ་མེ་ས་ཆུ་སེޓ། དེ་བཞིན་འཛམ་གླིང་གང་སར་བཞུགས་པའི་གྲོགས་པོ་ཚོར་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་བཞིན་ཡོད། དེ་རིང་གི་ཁྱད་པར་ཅན་གྱི་ཉིན་མོ་དེ་ནི་བོད་མི་ཚོས་མཉམ་འཛོམས་ཀྱི་ངང་རོ་བརྒྱ་དང་ལྡན་པའི་ཟས་ལ་རོལ་བ་དང་དགའ་དགའ་སྤྲོ་སྤྲོ་བྱེད་པའི་དུས་ཤིག་ཡིན་པ་དང་། ཁྱེད་ཚོ་ཚང་མས་དགུ་ཐུག་ཡང་ཚ་པོ་ཚ་པོ་བཞེས་ཡོད་པའི་རེ་བ་ཡོད། དེ་དང་ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀྲ་ཤིས་བདེ་ལེགས་ཞུ། ཁྱེད་ནི་འཛམ་གླིང་ཀུན་ལ་སེམས་འགུལ་ཆེན་པོ་སྤྲོད་ཐུབ་མཁན་གྱི་མི་སྣ་ཞིག་ཀྱང་རེད། ལྷག་པར་དུ་ད་ལྟའི་འཁྲུག་ཆ་ཆེ་བའི་དུས་འདིར་བཀའ་སློབ་རྣམས་དེ་བས་ཀྱང་ཕན་ཐོགས་ཆེ་བ་ཡོད། ངས་བོད་ལ་བཞུགས་པའི་བོད་མི་ཚོ་ལ་ཡང་གོ་སྐབས་འདི་བརྒྱུད་འཚམས་འདྲི་དང་མྱུར་དུ་རང་དབང་གི་ཉིན་མོ་ཤར་བའི་རེ་བ་ཞུ་བཞིན་ཡོད། དེ་དང་ཕྱོགས་མཚུངས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་གོ་སྒྲིག་ཞུས་པའི་ཨ་རིའི་གནད་ཡོད་གཞུང་ཞབས་པ་དང་བོད་མི་ཁག་ཅིག་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་པ་རེད་འདུག། ཡང་ཨ་མི་རི་ཀའི་རང་དབང་བསྟི་གནས་ཁང་ནས་བོད་ནང་ད་དུང་མུ་མཐུད་དེ་སྔར་ལས་ཀྱང་ལྷག་པའི་དམ་དྲག་འོག་གནས་ཡོད་པའི་སྐོར་གཟིགས་རོགས་གནང་། ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཐད་ལ་ཉམས་ཞིབ་གནང་མཁན་གྱི་བསྟི་གནས་ཁང་རང་དབང་ཁང་པའམ་དབྱིན་སྐད་དུ་Freedom House་ཞུ་བ་དེས་ལོ་དེའི་ནང་བོད་ནི་འཛམ་གླིང་སྟེང་རང་དབང་གི་ཚད་གཞི་དམའ་ཤོས་ཡོད་པའི་རྒྱལ་ཁབ་གསུམ་ཡོད་པའི་ནང་ནས་གཅིག་དེ་ཡིན་པ་བཀོད་འདུག། རྒྱལ་ཁབ་གཞན་གཉིས་པོ་ནི་ལྷོ་སུ་དཱན་དང་སི་རི་ཡ་གཉིས་ཡིན་པ་རེད་འདུག། ཁོང་ཚོས་ཉམས་ཞིབ་གནང་བར་བོད་ལ་རང་དབང་གི་ཚད་གཞི་100%་ནས་1་མ་གཏོགས་ཐོབ་ཀྱི་མེད་པ་གསུངས་འདུག། ཁོང་ཚོས་བཏོན་པའི་ལོ་རེའི་རྒྱལ་ཁབ་ཚོའི་རང་དབང་གི་ཚད་གཞིའི་གོ་གནས་ལ་བལྟས་ན། བོད་དེ་བཞིན་སྔ་ལོ་དང་འདི་ལོ་གཉིས་བརྩིས་པའི་བསྟུད་མར་རང་དབང་གི་ཚད་གཞི་དམའ་ཤོས་ཡིན་པའི་རྒྱལ་ཁབ་ཞིག་ཆགས་ཡོད་པ་རེད་འདུག། གཤམ་ལ་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ཉིན་8་འགྲོ་གི་ཡོད་པའི་སྐོར་གཟིགས་རོགས་གནང་། ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ཉིན་8་འགྲོ་གི་ཡོད་པ་དང་། སྤྱིར་ཡུཀ་རེན་གྱི་གྲོང་ཁྱེར་ཁག་ཅིག་ལ་གཏོར་སྐྱོན་དང་ཕྱོགས་གཉིས་ཀྱི་དམག་མི་དང་ཡུལ་མི་མང་པོར་སྲོག་སྐྱོན་དང་རྨས་སྐྱོན་བྱུང་ཡོད་ན་ཡང་། ཨུ་རུ་སུའི་དམག་འཐབ་ཀྱིས་ཐང་ཀ་རི་ཀི་ལོ་མི་ཊར་30་ཙམ་གྱི་ནང་རུ་བསྒྲིགས་ཏེ་གྲོང་ཁྱེར་གྱི་ཕྱོགས་སུ་ཡོང་བཞིན་པ་དེ་ད་ལྟ་ཡང་ཡུཀ་རེན་གྱི་མི་མང་ཚོས་རྒྱ་ལམ་སྟེང་བཀག་སྟེ་བསྡད་ཡོད་པ་རེད་འདུག། ཡུཀ་རེན་གྱི་མི་ས་ཡ་ལྷག་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་བྲོས་བྱོལ་དུ་འགྲོ་བཞིན་ཡོད་པ་དང་། སྲིད་འཛིན་ཝོ་ལོ་ཏི་མིར་ཛི་ལིན་སི་ཀི་མཆོག་ད་ལྟ་ཡང་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་དུ་བཞུགས་ཏེ་ཨུ་རུ་སུའི་དམག་ལ་གདོང་ལེན་གནང་སྟེ། བརྙན་པར་གྱི་ལམ་ནས་ཕྱིའི་རྒྱལ་ཁབ་ཁག་དང་རང་གི་དམག་མི། དེ་བཞིན་མི་མང་ཚོར་སེམས་འགུལ་སྤེལ་མུས་ཡིན་པ་རེད་འདུག། འཛམ་གླིང་ཕྱོགས་གང་ས་ནས་ཨུ་རུ་སུར་དཔལ་འབྱོར་གྱི་བཀའ་ཆད་བཏང་བར་ཨུ་རུ་སུའི་ཡུལ་མི་དང་གཞུང་ལ་གྱོང་གུད་ཆེན་པོ་ཞིག་ཕོག་གི་ཡོད་པར། མོ་སི་ཀོ་དང་སན་པི་ཏེར་སི་བྷག་ལ་སོགས་པའི་གྲོང་ཁྱེར་མང་པོའི་ནང་ཨུ་རུ་སུའི་དྲག་པོའི་གཞུང་གིས་བརྩམས་པའི་དམག་དེ་བཞིན་འཕྲལ་དུ་མཚམས་འཇོག་དགོས་རྒྱུའི་དགོས་འདུན་བཏོན་གནང་གི་ཡོད་པ་རེད་འདུག། ངོ་རྒོལ་བ་མང་པོས་ད་ལྟ་ཡུཀ་རེན་གྱི་མི་མང་ལ་དཀའ་ངལ་འཕྲད་བཞིན་པ་དེ་ནི་ཨུ་རུ་སུ་མིན་པ་དང་། དེ་ནི་དབང་འཛིན་པ་པུ་ཏིན་ཁོ་ནས་བཟོས་ཡོད་པ་རེད་སོགས་བྲིས་པའི་འཕྲེད་དར་འཁྱེར་ཏེ་ངོ་རྒོལ་སྐད་འབོད་གནང་བཞིན་པ་རེད་འདུག། སྤྱིར་ཨུ་རུ་སུའི་དྲག་པོའི་གཞུང་གིས་མང་ཚོགས་ནས་ངོ་རྒོལ་སྐད་འབོད་ཀྱི་རིགས་བྱེད་མཁན་ཚོར་ཧ་ཅང་གི་དམ་དྲག་དང་བཙན་གནོན་བྱེད་ཀྱི་ཡོད་པ་ནི་ཡོངས་གྲགས་ཡིན་པ་དང་། ད་ལྟའི་ཆར་སོ་སོའི་རྒྱལ་ཁབ་དང་ཁྱིམ་མཚེས་ཡུཀ་རེན་གྱི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་འཛེམ་ཟོན་མེད་པར་ཡུལ་མི་མང་པོས་སྐད་འབོད་ཀྱི་ལས་གཞིའི་ནང་མུ་མཐུད་དེ་མཉམ་ཞུགས་གནང་མུས་ཡིན་པ་རེད་འདུག། ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་བར་དེ་སྔ་ཞི་བདེའི་གྲོས་མོལ་ཐེངས་གཅིག་ཚོགས་ཟིན་ཡོད་ན་ཡང་། གྲུབ་འབྲས་གང་ཡང་སོན་མེད་པར་དེ་རིང་བསྐྱར་དུ་གྲོས་མོལ་གཉིས་པ་དེ་ཚོགས་ཀྱི་ཡོད་པ་རེད་འདུག། ཨུ་རུ་སུས་ད་ལྟ་འགྲོ་བཞིན་པའི་དམག་དེ་བཙན་འཛུལ་མིན་པར། གདུག་རྩུབ་ཅན་གྱི་ཡུཀ་རེན་གྱི་སྲིད་གཞུང་འདི་མེད་པ་བཟོ་རྒྱུའི་ལས་གཞི་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་ན་ཡང་། ཡུཀ་རེན་གྱི་གཞུང་དང་མི་མང་། དེ་བཞིན་རྒྱལ་སྤྱིས་དེ་ནི་དྲག་པོའི་བཙན་འཛུལ་ཁོ་ན་དང་། ཨུ་རུ་སུས་འཕྲལ་དུ་རང་གི་དམག་མི་རྣམས་ཕྱིར་འཐེན་བྱས་ཏེ་དམག་མཚམས་འཇོག་དགོས་པ་གསུང་གི་ཡོད་པ་རེད་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོ་ལོ་གསར་ལ་སླར་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།